ཡ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ལུང་རྟོགས་ལབ་ཀྱི་ཡོད། དེ་རིང་ངས་རྣམ་པ་ཚོ་ཉིད་ལ་ཡ་རྣམ་པ་ཚོ་ཉེ་ལམ་དུ་ངས་སྒྲ་ཅིག་འདུག་སེ་བཞག་གི་ཡོད་ར། ད་སྒྲ་འདི་གཞན་པ་ཁྱེད་མ་རེད། ད་དེ་རིང་ང་ཚོ་འདི་ལ་ཕྱི་ཚེས་20་གི་ཞོགས་ཀས་རེད། ད་རྒྱ་གར་ལ་20་ད་ལྟ་20་དགོང་དག་རེད་བ། དེ་བྱེད་དུས་རྒྱ་གར་གྱི་ད་ཕྱི་ཚེས་20་ཞོགས་ཀས། ཨ་ནི་ད་འབྲས་སྤུངས་བླ་སྤྱིའི་དགོང་དག་ལ་ཡ། ད་ང་ཚོ་གདན་ས་གསུམ། གདན་ས་གསུམ་ནས་ཕེབས་པའི་དགེ་འདུན་པ་མང་པོ་ཞེ་པོ་ཅིག་ཕལ་ཆེར་འདི་ནང་ལོགས་ད་གདན་ས་གསུམ་ཟེར་ན་འགྲིག་གི་ཡོད་རྒྱུ་རེད་བསམ་གྱི་འདུག་ར། ག་ཟེར་ན་ཕ་གི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསྡད་ཡོད་དུས་གཅིག་བྱས་ན། འཇང་དགུན་ཆོས་དང་འབྲེལ་ནས་འབྲེལ་བའི་ཐོག་ནས་སེ་ར་གི་སྐུ་ཞབས་དེ་འདྲས་ཡོད་རྒྱུ་རེད་བསམ་གྱི་འདུག་ཨ་ནི་དགའ་ལྡན་བྱས། འབྲས་སྤུངས་བྱས། ད་དེ་མིན་གྱི་སྐྱ་བོ་དེ་འདྲའི་མཐོང་ཡ་མཇལ་འདུག་ད་གང་ལྟར་མ་ལྟར། ཁ་ཤས་ཀྱིས་སྟོང་ཕྲག་ཟེར་གྱི་འདུག་གང་ལྟར་སྟོང་ཕྲག་དངོས་སུ་ཡོད་ན་མེད་ན་མེད། གང་ལྟར་མ་ལྟར། 800་900་ཅིག་ཡོད་ས་རེད་ར། མང་པོ་ཞེ་པོ་ཅིག་གི་ལག་ཏུ་ཡ་མཇལ་དར་བསྣམས་བྱས། ཨ་ནི་རི་བོ་དགེ་ལྡན་པའི་གི་ད་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་གཉིས། རྣམ་པ་གཉིས་ལ་ད་རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི། མཇལ་དར་གོ་བ་བསྣམས་བྱས་བླ་སྤྱི་གི་མདུན་ཐང་དེ་ནས་མར་བང་བསྒྲིགས་བྱས། ནམ་ཞག་རྒྱུན་ལྡན་ནས་གདན་ས་ཆེན་པོ་ལ་ཡ་བླ་མ་བླ་ཆེན་དེ་འདྲ་ཕེབས་པའི་སྐབས་སུ། དམ་ཆོས་འདུལ་བ་གཞིར་བཟུང་བྱས་རྗེས་ཕེབས། སེར་སྦྲེང་སྒྲིག་གི་ད་ལམ་ལུགས་སྲོལ་བཟང་པོ་ཞིག་ཡོད་རེད། འདི་གཞིར་བཟུང་བྱས་རྗེས་ཁ་སང་དུ་ཕེབས་འདུག་བ། འདི་དང་འབྲེལ་བའི་ཐོག་ནས། ང་ཚོ་བར་ལམ་ནས་ང་ཚོ་སྤྱི་ཚོགས་ནང་ལ་ད་ཅིག་གི་གནས་ཆུང་སྐུ་རྟེན་ཡིན་ན་རེད་ན་གནས་ཆུང་རྡོ་རྗེ་ཡིན་ན་སུ་ཡིན་ན་གང་ལྟར། ཨ་ནི་ལུང་བསྟན་ཡིན་ཟེར་བའི་ཤོག་ལྷེ་ཅིག་འགྲོ་ཞིག་ད་འདི་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་འདི་ལ་ང་ཚོ་སྤྱི་ཚོགས་ག་བ་ག་ས་ནས་མིག་ལྟ་བསྡད་ཡོད་དུས། ད་ངས་མང་པོ་ཞུས་མ་དགོས་པ་ཞིག་གནད་དོན་དངོས་ལ་བབས་པ་ཡིན་ན་ཁ་སང་དགེ་འདུན་མང་པོ་ཅིག་ཕེབས་ཡོད་རེད། ད་འདི་ཚོ་ཐོག་མ་འདི་ལ་ཡ་དགེ་འདུན་པ་ཆ་ཚང་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཅེས་ཞུ་བསྡད་ཡོད། ག་རེ་ཟེར་ན་ཞུས་པ་ཡིན་ན་འདི་ཚོ་ཚང་མ་ཨ་ནི་མི་སུ་གང་ཡང་སྐད་བཏང་རྒྱུ་དེ་འདྲ་གང་ཡང་མ་རེད། ད་ག་ནང་བཞིན་ཁོང་ཚོ་ལ་ཡ་འགྲོ་སོང་བཏང་དགོས། ཨ་ནི་མེ་འཁོར་གླ་ཆ་སྤྲད་དགོས། ཨ་ནི་ཉི་མ་ལྟོ་གླ་སྒོར་མོ་500་སྤྲད་དགོས། དེ་འདྲ་བྱས་སུ་གང་ལ་གླ་བཞག་པ་དེ་འདྲ་མ་རེད། ཚང་མ་ནམ་རྒྱུན་ལྡན་ནས་ཚོགས་ཆོས་ར་འགྲིམ། གྲྭ་ས་གྲྭ་ཚང་གི་ཅིག་ཁྲིམས་དེ་གི་དེ་ཁྲིམས་སྒྲིག་གཞི་དེ་གི་དེ་སྲུང་། དམ་ཆོས་འདུལ་བ་ནས་བཤད་བཤད་པའི་ཨ་ནི་བཅོམ་ལྡན་འདས་འདུལ་བའི་ནས་བཤད་བཤད་པའི་བཅའ་ཁྲིམས་དེ་གི་དེ་སྲུང་། ནམ་རྒྱུན་ལྡན་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡ་ལ་རྒྱ་སེམས་ལ་བཅངས་བྱས་ཁ་ཁུ་སིམ་པོ་བྱས་ཞི་བའི་ཐོག་ནས་བཞུགས་བསྡད་མཁན་ཤ་སྟག་ཡིན་དུས། དེ་དེ་གའི་དེ་ཡ་ཧོབ་དེ་དུ་ཐོན་ཡོང་བ་དེ་ག་རེ་མཚོན་སྐོར་ཞུས་པ་ཡིན་ན། ད་ལན་གྱི་གནས་ཚུལ་དེ་དྲང་བདེན། སྤྱི་འཐུས་རྣམ་པ་གཉིས་མཉམ་དུ་ལ་ཡ་དྲང་བདེན་མ་བྱུང་བ་དང་། སྤྱི་འཐུས་རྣམ་པ་གཉིས་ཀྱིས་ནོར་འཁྲུལ་གང་ཡང་བྱས་མེད་པ་དང་། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་སྤྱི་ཚོགས་ད་སྤྱི་ཚོགས་ཁོ་རང་ཁྱོན་ཡོངས་ཀྱི་ནང་ལོགས་ལ་ད་དྲང་བདེན་གྱི་ལམ་ཁ་གསར་བ་ཅིག་ལ་འགྲོ་ད་འགྲོ་ཡས་ཀྱི་བརྡ་ཅིག་གནས་འགྲོ་གི་དེ་ཁ་སང་ད་འགོ་བཙུགས་ཡོང་གི་རེད། ད་ག་ནང་བཞིན་ད་ང་ཚོ་སྤྱི་ཚོགས་དེ་དུས་རིང་པོ་ཞིག་ནས་རྨོངས་དད་སྒང་ལ་འགྲོ་གི་རེད་ད། ཡང་ང་ཚོ་སྤྱི་ཚོགས་དེ་ད་ཚན་རིག་དང་མཐུན་པ་དྲང་བདེན་གནས་ལུགས་མ་གཏོགས་རྨོངས་དད་མ་ཡིན་པ། ཨ་ནི་གཞི་མེད་སྐྱོན་བརྗོད་མ་ཡིན་པ། དེ་འདྲའི་གི་ལམ་ཁ་གསར་བ་ཅིག་ལ་ནི་འགྲོ་ཡས་ཀྱི་ད་འགོ་ཅིག་བཙུགས་ཡོང་གི་རེད། ད་ག་ནང་བཞིན་གྱི་སྒང་ལ་གོ་གནས་དང་མིང་ཡོད་མཁན་ཚོ་ཡི་མཛུབ་གུ་གང་དེ་ཤར་ཟེར་གྱི་འདི་ནང་བཞིན་མ་ཡིན་པ། མང་ཚོགས་ཟེར་ཡས་འདི། ཨ་ནི་དགེ་འདུན་པ་ཟེར་ཡས་འདི། ཐེག་པ་ཆེན་པོ་དགེ་འདུན་ནི་དྲང་པོ་ཞུ་བ། རིགས་པ་ཞུ་བ། མཐུན་པར་ཞུ་བ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ་ཅེས་གསུངས་པ་ནང་བཞིན་བྱས་རྗེས། ཨ་ནི་དཀྱིལ་ལ་ཡར་ལངས་བྱས་ཁ་སང་ཕེབས་པ་དེ་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་ད། ལོ་རྒྱུས་ཀྱི་རྡོ་རིང་གསར་བ་ཅིག་བཙུགས་རེད་བསམ་གྱི་འདུག་སོང་ཙང་དེ་གའི་ཚང་མ་ལ་ཐུགས་རྗེ་ཆེ། ད་ག་ནང་བཞིན་དེ་ཚོ་ལ་ཡང་དགག་བྱ་མ་གནང་བ་བྱས། ལས་ཀྱི་སྣེ་མོ་བ་ཚོ་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་རེད་རོ། གཞན་པ་མཚམས་མཚམས་ཡང་གདན་ས་ཆེན་པོ་ནང་ལ་དེ་འདྲའི་དགག་བྱ་དེ་འདྲ་ཡོང་གི་ཡོད་རེད། མཚམས་མཚམས་དགོས་པའི་དབང་གིས། ད་དེ་ནས་མང་པོ་ཅིག་གིས་ད་སྐུ་ཞབས་ནི་རྣམ་པ་གཉིས་དམ་བཅའ་ག་རེ་བཞག་རེད་མ་བཞག་རེད་སྐད་ཆ་བཤད་ཡ་མང་པོ་ཡོང་གི་འདུག་ཨ་ནི་དེ་ལ་བརྟེན་ནས་ཅིག་གིས་ནམ་རྒྱུན་སྐུ་ཞབས་ད་སྤྱི་འཐུས་རྣམ་པ་གཉིས་མ་དགའ་མཁན་ཚོ་ཡིན་ན་ཞེ་པོ་དགའ་བསྡད་འདུག་ཁོང་ཚོས་ནོར་འཁྲུལ་མ་བྱས་ན་ནོར་འཁྲུལ་ངོས་ལེན་བྱས་བཞག་ཟེར་ལ། ད་ནོར་འཁྲུལ་མ་བྱས་ན་ངོས་ལེན་བྱས་བཞག་ལབ་མཁན་རིགས་གཅིག་དང་། ཨ་ནི་ཁ་ཤས་ཀྱིས་ད་གནས་ཆུང་གིས་བཤད་པ་ཚང་མ་ཁོང་ཚོས་ཁས་ལེན་བྱས་བཞག་ཟེར་ནས་དགའ་ཐག་ཆོད་བསྡད་མཁན་དེ་འདྲའི་ད་རིགས་གཉིས་ཡོང་གི་འདུག་ར། ཨ་ནི་སུ་དགའ་ན་ཡག་པོ་རེད་བསམ་གྱི་ཡོད་ར། ང་ཚོ་ཚང་མ་བོད་པ་གཅིག་པ་རེད། ཚང་མ་དགའ་དགོས་ཀྱི་རེད། གད་མོ་ཤོར་བའི་གོ་སྐབས་དེ་དེང་སང་སྤྱི་ཚོགས་ནང་གད་མོ་ཤོར་བའི་གོ་སྐབས་ཉུང་ཉུང་རེད། ག་པར་བལྟས་པ་ཡིན་ནའི་དེང་སང་དུས་ཚོད་ལ་ཟང་ཟིང་གི་དུས་ཚོད་ཅིག་དང་སེམས་པ་འཁྲུག་པའི་དུས་ཚོད་ཅིག་མ་གཏོགས། སེམས་པ་སྐྱིད་པོ་སེམས་པ་ལ་ཡ་སྐྱིད་སྣང་གི་འཚོ་བ། དུས་ཚོད་དེ་ཞེ་དྲག་དཀོན་པོ་ཡིན་དུས་ཨ་ནི་ད་དེ་རིང་གི་གནས་ཚུལ་དེ་ལ་བརྟེན་ནས་ཕྱོགས་གཉིས་ཀ་ཟེར་ན། ཚང་མ་དགའ་བསྡད་ཡོད་ས་རེད། དེ་ཡག་པོ་རེད་བསམ་གྱི་འདུག་ར། ད་ནི་དངོས་ལ་བབས་པ་ཡིན་པ་ཡིན་ན་ཁ་སང་གི་ད་ཁོ་རང་ཚོ་གི་མནའ་སྐྱེལ་དམ་བཅའ་ཞུ་བའི་རྩ་ཚིག་ཟེར་གྱི་རེད་བ། དེ་ངས་རྣམ་པ་ཚོ་ལ་ཅིག་སྒྲོག་སྦྱང་དེ་ཞུ་བའི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཚིག་ཁོ་རང་ན་ག་རེ་ཡོད་རེད་ཞུས་པ་ཡིན་ན། ད་གང་དེ་དཔལ་ལྡན་འབྲས་སྤུངས་བླ་སྤྱི་ནས་བཀའ་ཡིག་ཕེབས་དོན་ལྟར་ཆེད་དུ་བཅར་ཏེ་ཞུས་པའི་ཁས་ལེན་བྱས་རང་འགོ་བརྗོད་དེ་ལ། དེ་ནས་གང་དེ་ལ་ཡ། ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་དུན་ཇོ་ཀ་ལ་ར་ཆེན་མོ་ར་མ་བོ་དེ་བའི་དུན་ཇོ་རུ་ལུ་རུ་ལུ་ཧུང་ཇོ་ཧུང་བྱས་སྔགས་ཡིག་དེ་བྱས། བ་དེ་ལ་ཡ་ཇོ་ལྷུན་གྲུབ་ཆོས་དབྱིངས་ཕོ་བྲང་དམ་པ་ནས་བདུག་པ་རྡོ་རྗེ་དྲག་མོ་བསྐུར་ཏེ་ཡིན་དངོས་གྲུབ་རིན་ཆེན་འདོད་རྒུའི་ཆར་འབེབས་མ་དམག་ཟོར་རྒྱལ་མོའི་ཞབས་ལ་ཕྱག་འཚལ་ལོ་ཟེར་ཞིང་། དེ་དེ་དཔལ་ལྡན་བླ་མའི་ བསྟོད་ཚིག་རེད་བ། ན་དེ་ནས་མ། དཔལ་ལྡན་མ་མ་དཔལ་ལྡན་དམག་ཟོར་རྒྱལ་མོ་བདག་ལ་དགོངས་སུ་གསོལ། བདག་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན། ཨ་ནི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་འགོ་བ་བློ་བཟང་ཕན་བདེ་ཞེས་བགྱི་བས། ཨ་ནི་མཆོག་གསུམ་དཔང་དུ་བཙུགས་ཏེ། དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་གཅིག་ཀྱང་ཞུ་མ་མྱོང་ལ། ཨ་ནི་མཚན་སྨད་གཅིག་ཞུ་མ་མྱོང་ལ། མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་རྒྱུ། དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཅེས། ཚིག་འདི་འདྲ་ཞུ། རྣམ་པ་ཚོ་ཚིག་འདི་ཞུ་དང་། ད་དེ་མིན་ཅེས་འདི་བར་དུ་ང་ཚོ་འདི་བར་དུ་ཡང་ང་ཚོ་བཅད་ཅིག་བརྒྱབ་པ་ཡིན་ན་འགྲིག་གི་རེད། ད་འདི་གི་ཚིག་འདི་གི་ག་རེ་གོ་དགོས་ཞུས་པ་ཡིན་ན་ནི། བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་ནི་ད་དཔལ་ལྡན་དམག་ཟོར་རྒྱལ་མོ་དང་དཔལ་ལྡན་དམག་ཟོར་རྒྱལ་མོའི་མདུན་ལ་ཡ་བཅར་བྱས། ད་འདི་དཔལ་ལྡན་དམག་ཟོར་རྒྱལ་མོ་འདི་མདུན་ལ་བཅར་བྱས་ནི་དཀོན་མཆོག་གསུམ་དཔང་དུ་བཙུགས་ཏེ་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མ་མྱོང་། མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་བའི་དམ་བཅའ་བརྟན་པོ་ཡིན་ཅེས་ཚིག་འདི། ད་ཚིག་འདི་ག་རེ་བྱས་ནས་ལབ་དགོས་ཞུས་པ་ཡིན་ན། ཨ་ནི་ང་ཚོ་ཕར་ཕེབས་པ་ཡིན་ན་གནས་ཆུང་གི་བཀའ་སློབ་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་པ་མིང་ཅན་རལ་པ་གཉིས་ནས་འབྱུང་པོས་རྒྱུད་བསྐུལ་ཏེ། ངག་ལོག་ཐལ་ཏེ་ཟེར་ཚིག་བརྗོད་རེད། ངག་ལོག་ཐལ་ཏེ་ཟེར་འདི་ག་རེ་ཟེར་བ་ཟེར་བ་ན། ད་དགེ་ལུགས་པའི་མགྲིན་ཚབ་པ། འབྱུང་པོས་རྒྱུད་བསྐུལ་ཏེ་ཟེར་ན་གདོན་འདྲེ་གིས་ནི་ད་སྙིང་ནང་ལ་སེམས་ནང་ལ་འཛུལ་བྱེད་རོ། ངག་ལོག་ཐལ་ཏེ་ཟེར་ན་ངག་ཁ་བསམ་བློ། ཁ་དང་བསམ་བློ་གཉིས་ཐལ་བྱས་ནི་ཁ་ནས་གང་བྱུང་མང་བྱུང་བཤད་ནས་ལས་ཀ་བྱེད་པ་ངན་པ་འདི་བྱེད་བྱས། ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དང་ཟེར་ཚིག་ཅིག་དང་། འོ་འདི་ཚིག་འདི་ལ་ད་སྤྱི་འཐུས་རྣམ་པ་གཉིས་ངོས་ལེན་མེད་ཟེར། ད་གནས་ཆུང་གིས་མཚན་སྨད་ཞུས་བཞག་ཚིག་འདི་དང་། མཚན་སྨད་ཞུས་པ་དང་ཟེར་ཚིག་དང་སྒྲ་ཞིག་ད་འདི་བར་ཡར་བཅད་དགོས་རེད། ད་འོ་འདི་ལ་ནི་སྤྱི་འཐུས་རྣམ་པ་གཉིས་ངོས་ལེན་མེད་དོན་དག་དེ་ག་རེ་ཞུ་བ་ཡིན་ན། སྤྱི་འཐུས་རྣམ་པ་གཉིས་ཀྱིས་གསུངས་དང་དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་གཅིག་ཀྱང་ཞུ་མ་མྱོང་ལ། ད་མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་རྒྱུའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཟེར་ཚིག་འདི་གཉིས་རྣམ་པ་ཚོ་འདུག་སེ་སྦྱར་ནས་གོ་བ་རྒྱག་དགོས་རེད། འདི་རྒྱག་དུས་སྐབས་ལ་ད་ག་རེ་ཆགས་ཡོད་ལབ་པ་ཡིན་ན། ཨ་ནི་གནས་ཆུང་གིས། གཅིག་གིས་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་འབྱུང་པོས་རྒྱུད་བསྐུལ་ཏེ། ངག་ལོག་ཐལ་ཏེ་ཨ་ནི་འདྲ་མི་འདྲ་བཤད་བྱེད་པ་དང་བཤད་པ་དང་། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ལབ་ཡོད་ཟེར་འདི་སྤྱི་འཐུས་རྣམ་པ་གཉིས་ངོས་ལེན་མེད། ངོས་ལེན་མེད་པ་མ་ཟད་ད་ལྟ་བར་དུ་བྱེད་མེད། མ་འོངས་པ་བྱེད་མེད་ཟེར་འདི་གསལ་པོ་གསལ་རྐྱང་དེ་རེད། སོང་ཙང་འདི་ཚིག་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཉེན་ཁ་ཆེ་ཤོས་གཅིག་འདི་ཆགས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡང་འགྲིག་གི་ཡོད་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་སྲུང་སྐྱོབ་འདི་ང་ཚོ་ཚང་མའི་ལས་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་ནི་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན། ད་ཆོས་རིས་སུ་མ་ཆད་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་སུ་ཡིན་པ་ཡིན་ན། གོང་ས་མཆོག་ལ་མཚན་སྨད་ཞུས་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་མེད་དུས། ད་འདི་ཨ་ནི་གནས་ཆུང་གིས་དེ་ཡར་ལ་འདི་སྤྱི་འཐུས་རྣམ་པ་གཉིས་ལ་བཙུགས་དུས་སྤྱི་འཐུས་རྣམ་པ་གཉིས་ཀྱིས་དེ་གནས་ཆུང་གིས་དེ་འདྲ་བཤད་པ་འདི་ལ་ངོས་ལེན་མེད་ཅེས་རྣམ་པ་ཚོ་གསལ་པོ་འདི་རེད་རོ། འདི་གཅིག་ཆགས་སོང་། ད་འདིའི་བར་དེ་ལ་ག་རེ་ཡོད་ལབ་པ་ཡིན་ན། དེ་མིན་ལ་དེ་མིན་དེ་མིན་ཟེར་ཚིག་དེ་རྣམ་པ་ཚོ་ག་རེ་ལབ་ན་དེ་མ་གཏོགས་ཟེར་ཚིག་དེ་རེད་རོ། དེ་མ་གཏོགས་དེ་མིན་ཟེར་དེ་ཚིག་དེ་རྣམ་པ་ཚོ་མ་འགྱུར་གོ་མིན་ན་མིན་ནི་དགག་ཚིག་རེད། མ་མིན་མིན་མིན་དགག་སྒྲ་དེ་ཟེར་ལབ་རོ། ལེགས་བཤད་ལྗོན་དབང་ནང་ལ་དགག་ཚིག་རེད། ད་དེ་མིན་ཉེ་ལམ་སྤྱི་ཟླ་12ཀྱི་ཚེས་27ཉིན་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་བློན་དགོངས་དོན་ལྟར་ཟེར་ལབ་ཀྱི་འདུག་ད་གཞན་པ་དེ་ཚོ་ག་རེ་ལ་བཀའ་བློན་དགོངས་དོན་འདི་ད་ག་ལ་དེ་མ་གཏོགས་གཞན་པ་བཀའ་བློན་དགོངས་དོན་ག་རེ། ད་འདི་ལྷག་མ་ཚིག་འདི་རེད། གནས་ཆུང་གི་ལུང་དོན་ལ་ཚིག་ལྷག་མ་ཤོད་རོགས། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ། ཨ་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་དེ་ནི་ལབ་ཤི་ཏོ། ཨ་ནི་ད་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཀྱིས་སྤྱི་དོན་བོར་བྱས། ཨ་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བྱེད་ཀྱི་འདུག་ལབ་ཚིག་ཞིག་ཏུ་འོང་དེ་ཚིག་དེ་ཆགས་ཀྱི་ཡོད་རེད། ཚིག་འདི་ད་ཚིག་འདི་ནམ་རྒྱུན་ནས་མི་ཚང་མ་ཕར་ཚུར་ལ་རེ་རྩེ་ཚིག་ཅིག་རེད་བ། ཁོ་ཞེད་སྣང་ཚ་བོ་དེ་འདྲ་ཁྱེར་མ་རེད། ང་ལ་ག་ཚོད་གོ་གོ་ལབ་དགོས་རེད། ངའི་མི་གཞན་པ་ལ་ལབ་དགོས་རེད། ང་ཚོ་ཚང་མ་ཕར་ཚུར་ལབ་འགྲོ་བསྡད་ཡོད་རེད། ང་ཚོ་ཚང་མ་དེང་སང་སྤྱི་ཚོགས་ནང་གཅིག་མ་དགའ་བ་དང་ཁོ་ཆོལ་ཁ་ཆོས་ལུགས་བྱེད་ཀྱི་འདུག་ཚང་མ་ལ་ལབ་པ་འགྲོ་གི་རེད། ཕལ་ཆེར་སྤྱི་འཐུས་ལྷན་ཚོགས་ནང་ལ་ཡོད་པའི་སྤྱི་འཐུས་ཚང་མ་འགྲོ་གི་ལ་འདི་ཡར་ལ་དེ་ཡོད་རེད། དགའ་མ་དགའ་གི་ཐོག་ནས་ཚང་མས་བཙུགས་ཀྱི་ཡོད་རེད། ད་ནང་ང་རང་ཚོ་བདམས་ཐོན་སྲིད་སྐྱོང་ལ་ཡང་འདི་ཡར་ལ་དེ་ཕོག་བསྡད་ཡོད་རེད། ཁམས་པ་ལ་སྡུག་པོ་བྱེད་ཀྱི་འདུག་ཡར་ལ་དེ་ཕོག་བསྡད་ཡོད་རེད། ཁམས་པ་ལ་སྡུག་པོ་བྱེད་ཀྱི་འདུག་ཆོས་བརྒྱུད་ཁག་གི་ནི་ཆོས་བརྒྱུད་ཁག་གི་སྐུ་ཞབས་ཚོ་ལ་སྡང་པོ་བྱེད་ཀྱི་འདི་ཡར་ལ་དེ་ཡོད་རེད། ད་ག་ནང་བཞིན་འདི་གང་ནས་སྲིད་ཟུར་ཡིན་ན་རེད། མ་འོངས་པ་སྲིད་སྐྱོང་སུ་སླེབས་ན་འདི་ཡར་ལ་དེ་འགྲོ་བསྡད་ཀྱི་རེད། སོ་འདི་གནད་འགག་གལ་ཆགས་གོ་འདི་གནད་འགག་ཆགས་ཀྱི་མེད་པ་སོང་ཙང་། ཨ་ནི་དེ་སྤྱི་འཐུས་རྣམ་པ་གཉིས་ཀྱི་མནའ་སྐྱེལ་དམ་འབུལ་ནས་ཚིག་ག་རེ་གསུངས། དེ་མིན་ཉེ་ལམ་སྤྱི་ཟླ་12ཀྱི་ཚེས་27ཉིན་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་བློན་དགོངས་དོན་ལྟར་ཟེར་ལབ་དུས་ད། ད་ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཟེར་ཚིག་ཞིག་ད། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ། ག་ས་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་ཟེར་ཚིག་ཞིག་ད། འོང་འདི་ལ་ཚིག་འདི་ཡི་ཚིག་དེ་གི་དགོངས་དོན་ལྟར། ཚིག་འདི་གཞི་བཟུང་། ད་ཚིག་འདི་གི་དགོངས་པ་དགོངས་དོན་ལྟར། ཨ་ནི་གལ་སྲིད་སྤྱི་འཐུས་རྣམ་པ་གཉིས་ཀྱིས་བྱས་ད་ཡོད་མ་རེད་དེ། ནས་སྤྱི་འཐུས་རྣམ་པ་གཉིས་ཀྱིས་བྱས་ཡོད་པ་ཡིན་ན། ཨ་ནི་ཉེས་པ་ལ་ཉེས་པ་མཐོང་སྟེ་སྔ་ཕྱི་ལ་འགྱོད་བཤགས་དང་ཕྱིན་ཆད་དེ་རིགས་མི་བྱེད་རྒྱུ་ཁས་ལེན་དམ་བཅའ་གཙང་མ་ཞུས་པ་ཡིན་ཅེས་ད་འགྲེལ་བཤད་འོང་འདི་རྣམ་པ་སོང་ཙང་འདི་ཧང་སང་གལ་ཡོད་མ་རེད་ཞེས་གསུངས་ཙང་། འདི་ན་གལ་ཆེ་དེ་ག་རེ་ཞུ་བ་ཡིན་ན། གནས་ཆུང་གི་ལུང་བསྟན་ནང་ལ་ག་རེ་ཡོད་ལབ་ན། འབྱུང་པོས་རྒྱུད་བསྐུལ་ཏེ་ངག་ལོག་ཐལ་ཏེ་གང་བྱུང་བྱ་ངན་དེ། ངོར་གྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་མཚན་སྨད་ཞུས་པ་ཟེར། ཚིག་གཞན་ན་ས་ཆ་ཚིག་འདི་རེད་རྣམ་པ་ཚོ། དེ། ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་མནའ་སྐྱེལ་དམ་འབུལ་ནས་གསལ་པོ་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད། གསལ་པོ་ཚིག་ག་རེ་ཡོད་ཟེར་ན། ཆོལ་གསུམ་དཔང་དུ་བཙུགས་ཏེ་དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་གཅིག་ཀྱང་ཞུ་མ་མྱོང་ལ། མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་བའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཟེར་གསལ་པོ་ཞུ་གསུངས་སོང་། འདི་བྱེད་དུས། གནས་ཆུང་བཀའ་ཡིག་གི་ནང་ལ་ད་ཞེད་སྣང་ཚ་ཤོས་ཚིག་བརྗོད་འདི་ལ་སྤྱི་འཐུས་རྣམ་པ་གཉིས་ངོས་ལེན་བྱས་ཡོད་མ་རེད། འདི་ཞུ་ཡས་ཡིན་རོ། འདི་ངོས་ལེན་མ་བྱས་རྒྱུ་མཚན་ག་རེ་ཟེར་ན་འདི་ལ་དཔང་རྟགས་དགོས་རེད། དཔང་རྟགས་ག་པར་ཡོད་ལབ་དྲི་བ་འདི་ད་ལྟ་ཡིན་ན་རྣམ་པ་ཚོ་ལྷག་བསྡད་ཡོད་རེད་ཞུ་ཡས་ཡིན་རོ། འདི་དྲི་བ་འདི་ད་ཇི་སྲིད་འཁོར་བ་མ་སྟོང་གི་བར་དུ་གང་ལྟར་མ་ན་བོད་གངས་ཅན་ལྗོངས། ཇི་སྲིད་བོད་གངས་ཅན་ལྗོངས་ཀྱི་ད་བོད་མི་རིགས་ལྷག་ཡོད་དེ་སྲིད་འདི་དྲི་བ་འདི་བསྡད་བསྡད་ཀྱི་རེད། འདི་ཁུངས་འདི་གནས་ཆུང་སྐུ་རྟེན་ཡིན་ན་འདྲ་གནས་ཆུང་རྡོ་རྗེ་ཡིན་སུས་ཀྱིན་འདི་སྐད་དགོས་ཀྱི་རེད་རོ། སོང་ཙང་ད་དེ་རིང་གི་རྣམ་པ་ཚོ་ཤོག་གུ་འདི་ད་དོན་དག་ཡིན་ད་འདིར། དམ་བཅའ་གཙང་མ་ཞུས་པ་ཡིན་ཟེར། ཨ་ནི་སྤྱི་ལོ་2026་ཟླ་བ་དང་པོའི་ཚེས་20་ཉིན། དཔལ་ལྡན་འབྲས་སྤུངས་ལྷ་མོ་ཁང་ནས། འབྲས་སྤུངས་ལྷ་མོ་ཁང་ནས་རེད། ད་བ་དེ་ལ་ཡ། བཤགས་དང་བཤགས་བྱ་བདེན་པར་མི་དམིགས་ཀྱང་། བདེན་འཛིན་རྣམ་རྟོག་དྲི་མ་དག་བྱའི་ཕྱིར། དཔལ་ལྡན་བླ་མ་འཁོར་དང་བཅས་རྣམས་ལ། བཤགས་པའི་ཉེས་སྒྲིབ་མ་ལུས་བྱང་གྱུར་ཅིག་ད་འདི་རྣམ་པ་ཚོ་དེ་ཚོ་འགྲེལ་བཤད་རྒྱག་དགོས་མ་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། བཤགས་དང་བཤགས་བྱ་བདེན་པར་མི་དམིགས་ཀྱང་ཟེར་དུས་ད་བདེན་པར་མ་གྲུབ་པ་ཡིན་པ་ཡིན་ན་ཡིན་བདེན་པར་འཛིན་པའི་རྣམ་པར་རྟོག་པ་དྲི་མ་དག་པར་བྱ་བའི་ཆེད་དུ། ཨ་ནི་དཔལ་ལྡན་བླ་མའི་འཁོར་དང་བཅས་པའི་དཔལ་ལྡན་བླ་མ་འཁོར་དང་བཅས་པའི་མདུན་ལ་ཨ་ནི་བཤགས་པའི་ཉེས་སྒྲིབ་མ་ལུས་བྱང་གྱུར་ཅིག་བྱས། ཨ་ནི་བ་དེ་ལ་ངོ་བཤུས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ལ་ཅིག་ཕུལ་འདུག་དགའ་ལྡན་ཁྲི་ཐོག་ཁང་། ཨ་ནི་འབྲས་སྤུངས་རྒྱལ་བའི་ཁྲི་ཚབ། ཨ་ནི་འབྲས་སྤུངས་ལ་ཅིག་ཕྱག་མཛོད་བྱས། འདིར་བྱས་དེ་དེ་རིང་མནའ་སྐྱེལ་དམ་འབུལ་གྱི་ཤོག་གུ་དེ་རེད། ཨ་ནི་ད་འདུག་ཅིག་ཆགས་སོང་། ད་དེ་ནས་ད་ཡི་གེ་གལ་ཆེ་གཅིག་དེ་ག་རེ་ལབ་ན། འབྲས་སྤུངས་བླ་སྤྱི་གི་ཡི་གེ་ཅིག་ཡོད་རེད་རྣམ་པ་ཚོ་ར། དེ་ཡི་གེ་དེ་ག་རེ་ལབ་ན། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་སྤྱི་མོས་ཀྱི་ཐག་གཅོད་ལྟར་མགྲིན་ཚབ་པ་དགེ་བཤེས་ཨ་ཀྲུག་ཚེ་བརྟན་དང་། མགྲིན་ཚབ་པ་གོ་བོ་དགེ་བཤེས་བློ་བཟང་ཕན་བདེ་གཉིས། སྤྱི་ལོ་2026་ལོ་ཡི་ཟླ་བ་དང་པོའི་ཚེས་20་བོད་ཚེས་2་ཉིན། གནས་ཆུང་ཆོས་རྒྱལ་ཆེན་པོས་ལྷ་སའི་དགེ་བའི་ཉིན་ཞོགས་པ་ལྷ་སའི་གི་སྐབས་དང་བསྟུན་ནས་འབྲས་སྤུངས་ཚོགས་ཆེན་ནང་རྒྱལ་བའི་བཞུགས་ཁྲི་རིན་པོ་ཆེ་སྤྱན་སྔར་མཇལ་དར་སྒྲོན་འབུལ་དང་། འབྲས་སྤུངས་ལྷ་མོ་ཁང་དུ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་སྩལ་བའི་དགོངས་དོན་ལྟར། ཉེས་པ་ལ་ཉེས་པ་མཐོང་སྟེ་སྔ་ཕྱི་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་ཁས་ལེན་དམ་བཅའ་གཙང་མ་ཕུལ་ཟིན་པ་དང་། ད་སོང་ཙང་འདི་ན་ག་རེ་བྲིས་པ་ལབ་པ་ཡིན་ན། དགེ་བཤེས་རྣམ་པ་གཉིས་ཀྱིས་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་དགོངས་དོན་ལྟར་ཕུལ་ཚར་སོང་ཅེས་གསུངས་དང་གསལ་པོ་གསུངས་ཡོད་རེད། འདི་རྣམ་པ་ཚོ་ཧ་གོ་དགོས་ཡ་གཅིག་རེད། སོང་ཙང་དོ་བདག་གཉིས་ནས་ཀྱང་དགོངས་པ་ཆེ་བཞེས་ཀྱིས་གསུངས་དང་འདིའི་ཚིག་འདི་གོ་བ་ཆེན་པོ་རེད། དགོངས་པ་ཆེ་བཞེས་ཀྱིས་ཟེར་དུས་ག་ལ་ར། དགོངས་པ་ཆེ་བཞེས་ལབ་ན་སྤྱི་འཐུས་རྣམ་པ་ཚོ་གིས་སྤྱི་འཐུས་རྣམ་པ་གཉིས་ཀྱིས་དགོངས་པ་ཞེ་པོ་ཅིག་བཞེས་སོང་ལབ་དགོས་རེད། དོན་དག་ཚིག་འདི་གིས་སྤྱི་འཐུས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་གསུང་གོ། ད་ལན་གྱི་ད་རྙོག་དྲ་ཆེན་པོ་དེ། སྤྱི་འཐུས་རྣམ་པ་གཉིས་གལ་སྲིད་འགན་མ་འཁྱེར་བ་ཡིན་ན་རྙོག་དྲ་དེ་མུ་མཐུད་ནས་ལྷག་ཡ་མ། སྤྱི་འཐུས་རྣམ་པ་གཉིས་ཀྱིས་འགན་འཁྱེར་བྱས། བཟོད་པ་ཆེན་པོ་ཅིག་བཞེས། དགོངས་པ་ཆེན་པོ་བཞེས། སྤྱི་ཚོགས་ཀྱི་ལྷིང་འཇགས་ལ་དགོངས་པ་བཞེས་པའི་ཐོག་ནས། ཨ་ནི། དམ་བཅའ་ཕུལ་བ་སོང་ཙང་དགོངས་པ་ཆེ་བཞེས་ཀྱིས། འབྲས་སྤུངས་ལྷ་སའི་ཉིན་འབྱོར་བ་དང་ཚིག་དོན་བཞིན་ཁས་ལེན་དམ་བཅའ་གཙང་མ་ཕུལ་བ་ལེགས་སོ་དང་བཅས། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ལྷན་ཁང་ནས་བཅས། འདི། རྣམ་པ་ཚོ་ད་དེ་རིང་གི་དམ་བཅའ་གི་འགྲོ་སྟངས་འདི་རེད། རྣམ་པ་སོང་ཙང་། འགྲེལ་བཤད་ཡི་གེ་འདྲ་མི་འདྲ་ཡོང་སྲིད་པ་རེད། དེ་ཡིན་ནའི། ཁ་ཤས་ཀྱིས། ད་ལྟ། ཆོལ་གསུམ་དཔང་དུ་བཙུགས་ཏེ་དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེར་མཚན་སྨད་ཅིག་ཀྱང་ཞུ་མ་མྱོང་ལ། མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་རྒྱུ། དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཟེར་ཚིག་འདི་ཁ་ཤས་ཀྱིས་འདི་འགྲེལ་བཤད་རྒྱག་གི་མི་འདུག་འདི་འགྲེལ་བཤད་མ་རྒྱག་པ་ཞིག་བ་དེ་གཅིག་པུ་འགྲེལ་བཤད་རྒྱག་འགྲོ་བསྡད་ཀྱི་འདུག་བ་དེ་གཅིག་པུ་འགྲེལ་བཤད་རྒྱག་འགྲོ་དུས་ག་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་གོང་ས་མཆོག་ལ་མཚན་སྨད་ཞུ་བ་ཁས་ལེན་བཞག་བསམ་བསམ་དེ་ནས་ཡོང་གི་ཡོད་རེད། སོང་ཙང་རྣམ་པ་ཚོ། འབྲས་སྤུངས་བླ་སྤྱི་ཁོ་རང་གིས་མ་ལས་ཤོག་སྒང་བྲིས་བཞག་དང་། དཔལ་ལྡན་འབྲས་སྤུངས་བླ་སྤྱི་ནས་བཀའ་ཡིག་ཕེབས་དོན་དང་ཆེད་དུ་བཅར་ཏེ་ཞུས་པའི་ཁས་ལེན་ཟེར་ནས། འདིའི་རྣམ་པ་ཚོ་གིས་དགོངས་པ་ཡག་པོ་བཞེས་དགོས་གོ། སོང་ཙང་། དོན་དག་རྡོག་རྡོག་ད་གནས་ཆུང་ཆོས་རྒྱལ་ཆེན་གནས་ཆུང་གི་བཀའ་ཡིག་ནང་ལ་ཡ་སྤྱི་འཐུས་རྣམ་པ་གཉིས་ཀྱིས། ཨ་ནི་ག་རེ་འདི། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་ལབ་ཡ་འདི་ཁ་སང་འབྱུང་པོའི་རྒྱུད་བསྐུལ་ཏེ་ངག་ལོག་ཐལ་ཏེ་གང་བྱུང་བྱ་ངན་དང་། ངོར་གྱི་སློབ་དཔོན་ཐུབ་དབང་དོན་ལྡན་ལ་མཚན་སྨད་ཞུས་ལབ་ཡ་འདི་སྤྱི་འཐུས་རྣམ་པ་གཉིས་ངོས་ལེན་བྱས་ཡོད་མ་རེད། ད་ལྟ་བར་དུ་ཞུ་མ་མྱོང་། མ་འོངས་པ་ཞུ་མ་མྱོང་ཟེར་དམ་བཅའ་དེ་བཞག་ཡོད་རེད། ད་གཞན་པ་གི་ཆོལ་ཁ་ཆོས་ཁུག་བྱས་ཅིག་ལབ་ཡ་ཞིག་དང་དེ་ཚོ་རྣམ་པ་ཚོ་གནས་སྟངས་གལ་ཆེན་པོ་གང་ཡང་མ་རེད། འདི་ང་ཚོ་སྤྱི་ཚོགས་ནང་ལ་ད་ཆབ་སྲིད་ནང་ལ་ཡོད་ཕྱིན་ཆད་ལ་འདི་ཡར་ལ་དང་ཕོ་བ་བ་འགྲོ་བ་ཅིག་རེད་ར། གཟུགས་མ་སོང་གནས་ཚུལ་ཁག་ཁག་ཅིག་རེད་ཅེས། ཨོ་རྣམ་པ་ཚོ་ལ་ཞུས་སོང་ཙང་། འདིའི་གནས་ཚུལ་འདི་དེ་འདྲས་བྱས་སོང་ཙང་ད་དེ་རིང་གི་དམ་བཅའ་དེ་ལ་བརྟེན་ནས་ང་ཚོ་ཚང་མ་བློ་བདེ་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲས་ཡིན་དུས་ད་ཅིག་གི་སྤྱི་འཐུས་རྣམ་པ་གཉིས་ལ་མ་དགའ་མཁན་དེ་ཚོ་ཡིན་ན་ཁོ་རང་ཚོ་ཞུ་དགའ་བསྡད་ཟེར་གྱི་འདུག་དགའ་བསྡད་ན་ཡག་པོ་རེད་གསུངས་ཡོད་ར། མི་ཟེར་གྱི་ནི་དགའ་པོ་སྐྱིད་པོ་བྱས་དུས་ཚོད་ཅིག་སྒུག་དགོས་རེད། ང་ཚོ་ཚང་མ་འདྲ་མ་རེད། ཚང་མ་བོད་པ་རེད། དེ་འདྲས་ཡིན་ནས་གཅིག་ཤོར་གཅིག་ཐོབ་གཅིག་ཤོར་གཅིག་ཐོབ་དེ་འདྲས་བྱེད་དགོས་གལ་ཡོད་མ་རེད། ཚང་མ་ལ་དགའ་པོ་སྐྱིད་པོ་བྱེད་ཡག་གི་གོ་སྐབས་ཅིག་རག་སོང་ན་འདི་ག་ལ་བར་ང་ཚོ་ཆུང་ཆུང་བྱིན་པ་འདི་ལེན་བྱས་འདི་ལ་ང་ཚོ་གཅེས་འཛིན་བྱས་བྱས་དགའ་པོ་སྐྱིད་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཨ་ནི་མཐའ་གཅིག་ཏུ་གཅིག་གཅིག་གི་ཕྱོགས་མཐའ་གཅིག་ཏུ་དཀར་པོ་ཅིག་དང་གཅིག་མཐའ་གཅིག་ཏུ་ནག་པོ་དེ་འདྲས་བྱ་ཡ་གལ་ཡོད་མ་རེད། སྤྱིར་བཏང་ཆབ་སྲིད་ནང་ལ་ར། ད་ལན་གྱི་གནས་ཚུལ་འདི་ཆ་ཚང་ཆབ་སྲིད་ཀྱི་གནས་ཚུལ་ཅིག་ཆགས་ཡིན་དུས། ད་ལན་འདི་ལ་གལ་ཆེ་ཤོས་དེ་ག་རེ་ཞུ་བ་ཡིན་ན་ང་ཚོ་དགེ་འདུན་པ་རྣམ་པ་ཚོ་མ་བསྐུལ་དང་བླངས། ད་ནམ་རྒྱུན་ང་ཚོ་མ་བསྐུལ་དང་བླངས་ཟེར་འདྲ་བོ་དེ་འདྲ་དང་དང་བླངས་མི་མང་ཟེར་འདྲ་བོ་དེ་འདྲ་མང་པོ་ཚིག་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད། ད་ད་ལན་ཚིག་ངོ་མ་དེ་ད་ལན་གནས་ཚུལ་དེ་རེད། ད་ལན་དངོས་གནས་མ་བསྐུལ་དང་བླངས་རེད། བདེན་པའི་གནད་དོན་རེད། གནས་ལུགས་ཀྱི་གནད་དོན་རེད། སྤྱི་ཚོགས་ཅིག་གི་འཕེལ་རིམ་གྱི་གནས་སྟངས་ཅིག་རེད། སྤྱི་ཚོགས་ནང་ལ་དམངས་གཙོ་གནས་མ་གནས་ཀྱི་གནས་སྟངས་ཅིག་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ཐུག་བསྡད་ཡིན་དུས་ཨ་ནི། བདེན་པ་ལ་བདེན་པ་རྒྱབ་སྐྱོར་བྱེད་དགོས་པའི་གནས་སྟངས་དེ་འདྲ་ཅིག་ཆགས་ཡིན་དུས་དངོས་གནས་དགེ་འདུན་པ་རྣམ་པ་ཕ་གིའི་དགེ་འདུན་པ་རྣམ་པ་རེད། ད་མི་སྐྱ་དེ་འདྲ་ཁ་ཤས་ཤིག་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་ཆེ། ཁྱེད་རང་ཚོ་གི་ལས་ཀ་འདི་ད་བོད་པའི་ལོ་རྒྱུས་ནང་འདི་ལྷག་གི་རེད་རོ། དེ་འདྲ་ལྷག་ཡིན་དུས་ཨ་ནི་མ་འོངས་པ་ལ་ལོ་མང་པོ་ཅིག་ལ་ཕྱིར་དྲན་རྒྱག་ཡིན་དུས་དངོས་གནས་ཁྱེད་རང་ཚོ་ལ་ང་ཚོའི་གི་ད་ཆོས་ཀྱི་ཐོག་ནས་ད་གདན་ས་ཆེན་པོ་ཚོ་ག་དུས་ཡིན་ནའི་ལམ་སྟོན་པ་ཡིན་པ་རེད། ཆབ་སྲིད་ཀྱི་ཐོག་ནས་ད་རེས་དངོས་གནས་ཅིག་ལམ་སྟོན་ཡག་པོ་ཞིག་བཞག་ཡོད་རེད། ད་ང་ཚོ་འདི་གནས་ཚུལ་འདི་འདུག་བསམ་བཞག་ད་དེ་ནས་ང་ཚོ་ག་པར་འགྲོ་དགོས་རེད་ལབ་པ་ཡིན་ན། ད་འདི་ག་ལ་ང་ཚོ་འོས་བསྡུ་ལས་ཁུངས་ག་རེ་བྱེད་ད་འདི་ང་ཚོ་ལྟད་མོ་ལྟ་ཡས་ཅིག་ལྷག་བསྡད་ཡོད་རེད། འདི་ད་ལན་གྱི་གནས་ཚུལ་དེ་ལ་འགན་ཆེ་ཤོས་དེ་འོས་བསྡུ་ལས་ཁང་ལ་ཡོད་དེ། འོས་བསྡུ་ལས་ཁང་དེ་ཨ་ནི་སྤྱིར་བཏང་རང་དབང་ཅན་གྱི་སྡེ་ཚན་ཆགས་ཡོད་དུས། ད་ང་ཚོ་འོས་བསྡུ་ལས་ཁང་གིས་འདི་སྒང་ལ་ཐག་གཅོད་ག་རེ་བྱེད་ཀྱི་འདུག་ར། སྤྱི་འཐུས་རྣམ་པ་གཉིས་ལ་མང་ཉུང་ཁ་ཡ་བྱས་པ་དེ་ལ་འོས་བསྡུ་ལས་ཁང་ཐག་གཅོད་ག་རེ་བྱེད་ཀྱི་འདུག་འོས་བསྡུ་ལས་ཁང་ཉེས་པ་བཏང་གི་བཏང་མི་འདུག་འོས་བསྡུ་སྒྲིག་གཞི་ནང་ལ་ཉེས་པ་བཏང་གི་ཟེར་མང་པོ་ཞེ་པོ་ཅིག་བྲིས་བཞག་ཡོད་རེད། འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཨ་ནི་ཅིག་འོས་མི་གཅིག་ལ་གཞི་མེད་འོས་ཤོག་མ་ཐོབ་པའི་ཆེད་དུ་གཞི་མེད་སྐྱོན་བརྗོད་བྱས་པ་དང་། ཨ་ནི་དངུལ་གྱི་ལྐོག་ཟ་སྤྲད་པ་དང་། བརྒྱུད་སྐུར་བྱས་པ་དང་སྡིགས་ར་བསྐུལ་མང་པོ་ཞིག་ཡོད་རེད་ད། འོ་དེ་ཚོ་ཚང་མ་ད་ལན་དེ་ལ་ཚང་བསྡད་ཡོད་དུས་ད་ང་ཚོ་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་ག་རེ་བྱེད་ཀྱི་འདུག་ཟེར་ད། ད་ལན་དེ་ཙམ་མ་ཡིན་པ་ད་ལན་འབྲས་སྤུངས་བླ་སྤྱི་གི་གནང་སྟངས་འདི་ཐོག་ལ་རི་བོ་དགེ་ལྡན་བླ་སྤྱི་རི་བོ་དགེ་ལྡན་ལྷན་ཚོགས་དགེ་ལྡན་ལྷན་ཚོགས་ཀྱིས་ཐག་གཅོད་ག་རེ་བྱེད་ཀྱི་འདུག་ད་དེ་ཚོ་ང་ཚོ་གཞི་ནས་ལྟ་ཡ་ལྷག་བསྡད་ཡོད། སྤྱི་འཐུས་རྣམ་པ་གཉིས་ཀྱི་ཕྱག་ལས་དེ་ད་ལན་ཚར་ཚར་བ་རེད། ད་ག་ནང་བཞིན་སྒང་ནས་མར་ཅིག་གི་བླ་སྤྱི་ལ་གནོན་ཤུགས་སྤྲད་བྱས་ལས་ཀ་ཅིག་བྱེད་རྒྱུ་རེད། དེ་བླ་སྤྱི་གིས་བྱས་པ་རེད། ད་ཁོ་རང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱས་ཡོད་རེད་ར། ད་ལྷག་མ་དེ་ག་རེ་ཟེར་ན་ད་འོས་བསྡུ་ལས་ཁང་གིས་ད་ག་རེ་བྱེད་ཀྱི་འདུག་དེ་རྣམ་པ་ཚོ་ལྟ་ཡ་གཅིག་དང་། རྣམ་པ་ཚོ་མུ་མཐུད་ནས་ད་ང་ཚོ་འོས་བསྡུ་ལམ་ཁ་ལ་འགྲོ་དགོས་ཡོད་དུས་རྣམ་པ་ཚོ་མུ་མཐུད་ནས་རི་བོ་དགེ་ལུགས་པའི་སྤྱི་འཐུས་རྣམ་པ་གཉིས་སླར་ཡང་སྤྱི་འཐུས་ལ་ཡ་ཐོབ་པའི་ཆེད་དུ་རྣམ་པ་ཚང་མས་ཀྱིས་ད་ད་ལན་ཐང་ལ་ཐོན་པ་ནང་བཞིན་བྱས་བྱས་ཨ་ནི་འོས་སྒམ་མདུན་ལ་ཡ་ཕེབས་ཐུབ་པ་ཞིག་གནང་ཡ་དང་། དེ་ཙམ་མ་ཡིན་པ་ད་ལན་གྱི་གནས་ཚུལ་འདི་ཡི་ཆེད་དུ་ང་ཚོ་ད་ལྟ་དགའ་ལྡན་ཕྱག་མཛོད་རྡོ་ར་ཁམས་ཚན་རྡོ་ར་སྐུ་ཞབས་སྤྲུལ་སྐུ་གཅིག་གིས་ཁོ་རང་སྤྱི་འཐུས་ནང་མར་དགོངས་པ་ཞུས་པ་རེད། ཁོ་རང་མདོ་སྟོད་སྤྱི་འཐུས་ལངས་ཀྱི་འདུག་དེ་ཚོ་ལ་ཡང་རྣམ་པ་ཚོས་ཀྱིས་དགོངས་པ་བཞེས་དགོས་ཡ་དེ་ཚོ་དཔེ་ཞེ་དྲག་གི་ཨོ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་འདྲའི་གི་གནས་ཚུལ་ཅིག་ད་ད་ལན་འདི་ཞུས། ད་དེ་རྒྱབ་ལོགས་ལ་རྣམ་པ་ཚོ་ཁ་སང་ཁོ་རང་ཚོ་ཕ་གི་ན་གའི་དམ་པའི་བཞུགས་སྒར་ཕེབས་པའི་སྐབས་སུ་ད་ཕ་གི་ལྷ་མོ་ཁང་ཟེར་ན་ཕ་གི་བླ་སྤྱི་ལྷ་མོ་ཁང་རོ། ལྷ་མོ་ཁང་ནང་ལ་སུ་སུ་ཡོད་མེད་ད། ད་དེ་ཚོ་སྐད་ཆ་དེ་ཚོ་མང་པོ་ཞིག་དེ་ཚོ་ང་ཚོ་རྗེས་མ་ཡང་དུས་ཚོད་གཞན་པ་ཞིག་ལ་བཤད་ཀྱི་ཡིན་རོ། ད་ལན་ད་ལྟ་ད་དེ་ནས་དེ་རིང་སྐད་ཆ་དེ་ང་ཚོ་དེ་སྒང་ལ་བཞག་གི་ཡིན་རོ། འོ་འདི་ཅིག་ཞུ་ཡིན་སོང་ཙང་དེ་རིང་གི་གནས་ཚུལ་འདི་ད་གང་ལྟར་མ་ལྟར་ཨིན་ཇིའི་སྐད་ཆ་མ་སོང་ཝིན་ཝིན་སི་ཅུ་ཨེ་ཤན་ལས་ད་འདི་ཆགས་ཡོད་རེད། ཚང་མ་ལ་རྒྱལ་ཁ་ཐོབ་བསྡད་ཡོད་དུས་ཨ་ནི་ང་ཚོ་ཡང་སྐྱིད་པོ་བྱས་བསྡད་བསྡད་ཡོད་ར། དགའ་ཞིང་སྤྲོ་ཞིང་ངང་ནས་བསྡད་བསྡད་ཡོད། ཨ་ནི་དགེ་འདུན་པ་རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡིན་ར། དགེ་འདུན་པ་རྣམ་པ་རེད། ད་ག་ནང་བཞིན་ལས་བྱེད་རྣམ་པ་རེད། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བསམ་ཚུལ་མི་མཐུན་པའི་ཕར་ཕྱོགས་ཕྱོགས་ཡིན་པ་ཡིན་ནའི་ཁོང་ཚོ་ཁོ་རང་ཚོ་ཞུ་ཡིན་དགའ་བསྡད་ད་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་ཚང་མ་ངས་གོང་དུ་ཞུས་པ་ནི་ང་ཚོ་དགྲ་མ་རེད། ང་ཚོ་ཆབ་སྲིད་ནང་ལ་བསམ་ཚུལ་མི་མཐུན་པ་དང་ལངས་ཕྱོགས་མི་མཐུན་པ་ཙམ་རེད་མ་གཏོགས་ཞེ་པོ་དེ་འདྲའི་དགྲ་ཡིན་པ་དེ་འདྲ་མ་རེད། ཐུག་ན་ཕར་སྐྱོར་དགོས་ཡ་དང་ཅོག་ཙེ་གཅིག་སྒང་བསྡད་མ་ཐུབ་ཡ་དེ་འདྲ་གང་ཡང་མེད་དུས། ད་ལན་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། གཙོ་བོ་སྤྱི་འཐུས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་རེད་ར། དེ་ནས་ད་སྤྱི་འཐུས་རྣམ་པ་གཉིས་ད་དེ་ཚར་བའི་རྗེས་ལ་སང་ཉིན་ཀེ་ན་ཌ་ལ་ཕེབས་དགོས་རེད། ཊོ་རོན་ཊོ་ལ་ར། ལས་འགུལ་སྤེལ་ག་ཀེ་ན་ཌ་ཊོ་རོན་ཊོ་ལ་ཕེབས་དགོས་ཡོད་དུས། ཨ་ནི་ཊོ་རོན་ཊོ་ལ་ཡོད་པའི་ད་ང་ཚོ་རྒྱབ་སྐྱོར་བ་སུ་ག་ཚོད་ཡོད་མེད་འདི་གས་འདི། ད་སྤྱི་འཐུས་རྣམ་པ་གཉིས་ཕེབས་བསུ་སྣེ་ལེན་ལ་ཕེབས་དགོས་ཡོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས། འདི་འདྲ་ཞུ་ཡས། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།